དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་ལྟའི་དུས་ཚོད་འདི་ལ་འཛམ་གླིང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་དང་འབྲེལ་བའི་གནས་ཚུལ་ཡ་མཚར་པོ་དེ་ནི། ཉེ་བའི་ཆར་རྒྱ་ནག་གུང་ཁྲན་ཏང་གི་དམར་ཤོག་འགོ་ཁྲིད་ཚོས་གོང་ས་མཆོག་གི་སྐུའི་ཡང་སྲིད་ལ་ཐེ་ཇུས་བྱས་པ་དེ་རེད། དེ་ལ་ངོ་རྒོལ་བྱེད་མཁན་དང་ཟུར་ཟ་བྱེད་མཁན་མང་པོ་ཡོད་པ་གི་ཁྲོད་དུ། ཨ་རིའི་གསར་ཤོག་སྐད་གྲགས་ཅན་ནིའུ་ཡོག་དུས་བབ་བམ། New York Times ཡིས་ཀྱང་ཟུར་ཟ་གི་རི་མོ་འདི་འདྲ་ཅིག་བྲིས་འདུག་ཉེ་ཆར་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཁག་ཅིག་གིས་གོང་ས་མཆོག་གི་ཡང་སྲིད་འབྱུང་མིན་དང་། ཡང་ན་ཇི་ལྟར་ངོས་འཛིན་བྱེད་མིན་གྱི་སོགས་གུང་ཁྲན་ཏང་ལ་དབང་ཆ་དང་ཐོབ་ཐང་ཡོད་པར་བརྗོད་པ་དེར། ཨ་རིའི་ནིའུ་ཡོག་ཊའིམ་སི་དང་ཊུའི་ཊར་དང་ཝེ་པོ་ལ་སོགས་པ་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཟུར་ཟ་བྱེད་མཁན་ཧ་ཅང་མང་པོ་ཅིག་བྱུང་ཡོད་ལ། དེའི་ཁྲོད་དུ་ཝེ་པོ་གི་སྟེང་དུ་རྒྱ་རིགས་ཤིག་གིས། ད་ལོའི་ཆེས་ཡ་མཚར་བའི་དོན་རྐྱེན་གཅིག་ནི། ལྷ་ཡོད་སྨྲ་བ་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་འབྱུང་མིན་གྱི་ཐད་ལ། ལྷ་མེད་སྨྲ་བ་གུང་ཁྲན་ཏང་གིས་ཐེ་ཇུས་བྱས་པ་དང་། ཏཱ་ལའི་བླ་མའི་སྐུ་ཕྲེང་14་བ་དེ་ཏཱ་ལའི་བླ་མ་གི་སྐུ་ཕྲེང་མཐའ་མ་ཡིན་སྲིད་གི་རེད་ཅེས་པ་དེ་ལ་གུང་ཁྲན་ཏང་གིས་ངོ་རྒོལ་བྱས་སོང་ཅེས་བྲིས་འདུག་ལ། དེ་ནས་ཐེངས་འདིའི་ལེ་ཚན་གྱི་ནང་དུ་བོད་ཀྱི་སྐད་ཡིག་སློབ་གཉེར་ཁང་ཞེས་པའི་ཁ་པར་གྱི་སྐོར་ཆས་གསར་བ་ཞིག་ངོ་སྤྲོད་བྱ་རྒྱུ་ཡིན། འདི་ནི་ཁ་པར་གྱི་ནང་གི་སྐོར་ཆས་འདི་བརྒྱུད་དེ་གསལ་བྱེད་30་ལ་མིང་ཚིག་སྦྱར་ཡོད་པ། པར་རིས་དང་སྐད་སྒྲ་གཉིས་ཀྱི་ཐོག་ནས་བོད་ཡིག་གི་རྨང་གཞི་སྦྱོང་ཐུབ་ས་གི་སྐོར་ཆས་གསར་བ་ཅིག་རེད་འདུག་ཐོག་མར་ཁྱེད་ཀྱིས་ཁ་པར་སྐོར་ཆས་ཕབ་ལེན་བྱེད་ས་གི་ནང་དུ། དབྱིན་ཡིག་གིས་Tibetan ཞེས་བྲིས་པ་ཡིན་ན། ཚིག་མཛོད་ལ་སོགས་པ་གི་བོད་དང་འབྲེལ་བའི་སྐོར་ཆས་མང་པོ་ཞིག་ཤར་ཡོང་བ་དང་། དེའི་ནང་དུ་བཙལ་བ་ཡིན་ན། བོད་ཅེས་བྲིས་ཡོད་རྒྱུ་གི་སྐོར་ཆས་འདི་རག་ཐུབ། དེ་ནས་ཕབ་ལེན་བྱས་རྗེས་བཀོལ་སྤྱོད་བྱས་པ་ཡིན་ན། ཀ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ། ཁ་མ་ཁམ། བ་ཞབས་ཀྱུ་བུ། ཁམ་བུ། དེ་ནས་ཡང་བོད་ཀྱི་སྒྲུང་གཏམ་ཞེས་པའི་བོད་ཀྱི་སྒྲུང་མང་པོ་ཞིག་ཕྱོགས་བསྒྲིགས་བྱེད་བཞིན་པའི་དྲ་ཚིགས་ཅིག་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ནང་དུ་བོད་ཀྱི་དམངས་ཁྲོད་དང་བྱིས་སྒྲུང་ལ་སོགས་པ་གི་སྒྲུང་མང་པོ་ཞིག་ཕྱོགས་བསྒྲིགས་བྱས་ཡོད་པ་ལས། དམངས་ཁྲོད་ལྟ་བུ་ལ་མཚོན་ན། ཕལ་ཆེ་ཤོས་དེ་བོད་ཀྱི་དམངས་ཁྲོད་ཀྱི་གཏམ་རྒྱུད་ལེགས་བཏུས་ཁྲོད་ནས་ཕྱོགས་བསྒྲིགས་དང་། བྱིས་སྒྲུང་ཚན་པ་གི་ནང་དུ་རུས་སྦལ་ས་ལ་ལྷུང་བ། རི་བོང་ཅལ་འདྲེགས་ལ་སོགས་པ་འདུག་དེ་བཞིན་གེ་སར་རྒྱལ་པོ་གི་སྒྲུང་ལས་མི་སྣ་གཙོ་བོ་ཚོ་ངོ་སྤྲོད་ལ་སོགས་པ་ཡང་འདུས་འདུག་ད་སྒང་ནས་ང་ཚོས་བྱིས་པ་ཆུང་ཆུང་ཚོའི་སྒྲུང་གི་སྐོར་ནས་སྐད་ཆ་བཤད་སྐབས། ངས་ཁྲ་ལི་བོད་ཀྱི་སྒྱུ་རྩལ་དང་རྩོམ་རིག་གོང་འཕེལ་ཚོགས་པ་ཞེས་པ་གི་དྲ་ཚིགས་ཅིག་མཐོང་བྱུང་། དྲ་ཚིགས་འདིའི་ནང་དུ་ཡིན་ན་བྱིས་པ་ཆུང་ཆུང་ཚོའི་སྒྲུང་དང་། ཡང་བྱིས་པ་ཆུང་ཆུང་ཚོའི་སེམས་ཁམས་དང་མཐུན་པ་གི་པར་རིས་ལ་སྦྱར་ཡོད་རྒྱུ་གི་སྒྲུང་སོགས་ཡོད་པས། ཐོག་མར་ང་ཚོས་མཉམ་དུ་དྲ་ཚིགས་འདིའི་ནང་ལ་ཞིབ་ལྟ་ཅིག་བྱ། དྲ་ཚིགས་འདིའི་ནང་དུ་བྱིས་པ་གི་ལོ་ཚོད་འདྲ་མིན་ལ་མཁོ་བའི་རྒྱུ་ཆ་དང་། དེའི་ནང་ལ་ཆ་མཚོན་ན། བྱིས་པ་གི་སྒྲུང་སྟེ། དཔེར་ན། རྒྱལ་སྲས་དང་སྒོམ་ཆེན་པའི་བུ་མོ། སྦལ་བ་ཆུང་ཆུང་དང་ཕོ་རོག་ལ་སོགས་པ་གི་བྱིས་པ་གི་སྒྲུང་དང་། ཡང་བྱ་སྨྱུག་ནག་པོ་གིས་བྲིས་ཡོད་རྒྱུ་གི་རི་མོ་ལ་བྱིས་པ་ཚོ་རང་ཉིད་ཀྱིས་ཚོན་ཁྲ་བཏང་ནས་དེ་ལ་སྒྲུང་སྦྱར་རྒྱུ་སོགས་ཀྱང་ཡོད་གི། མདོར་ན། བྱིས་པ་གི་འཚར་ལོངས་དང་འབྲེལ་བའི་སེམས་ཁམས་དང་ཀུན་སྤྱོད་སོགས་ལ་ཕ་སྐད་ཀྱི་ལམ་ནས་རྒྱུ་ཆ་དང་རྒྱུན་ཤེས་མང་པོ་མཁོ་འདོན་བྱས་ཡོད་ས་གི་དྲ་ཚིགས་ཤིག་རེད་འདུག་དྲ་ཚིགས་འདིའི་ཁ་བྱང་ཤར་ཡོད་པ་ལྟར་དུ། དེའི་ནང་ལ་བལྟས་པ་ཡིན་ན། ད་གྲོང་ཁྱེར་ཁག་ཏུ་འཚོ་བ་རོལ་བཞིན་པའི་བོད་ཀྱི་ཁྱིམ་ཚང་ཚོའི་བྱིས་པ་ཆུང་ཆུང་ཚོ་ལ་བོད་ཡིག་བསླབ་པ་ལ་ཕན་རླབས་ཆེན་པོ་ཅིག་ཡོད་པར་སྣང་། བོད་ཀྱི་སྒྱུ་རྩལ་དང་རྩོམ་རིག་གོང་འཕེལ་ཞེས་པ་གི་ཚོགས་པ་འདིའི་འགན་འཛིན་གཙོ་བོ་ཡིན་ན། ནིའུ་ཡོག་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ནས་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་སྣང་གསལ་བསྟན་འཛིན་ནོར་བུ་བཟའ་ཟླ་གཉིས་རེད་འདུག་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གི་སེམས་ཁམས་དང་མཐུན་པ་གི་ད་སྒྲུང་དང་རྩེད་ཆས། ད་ག་ནང་བཞིན་གྱི་འགུལ་རིས་བརྙན་འཕྲིན་སོགས་ཉུང་ཉུང་ཡིན་པ་འདི་ཡིས། བོད་མིའི་རིག་གནས་ཀྱི་སེམས་ཁམས་ལྡན་པ་གི་བྱིས་པ་ཆུང་ཆུང་སྐྱེད་སྲིང་བྱ་བ་ལ་འཐུས་ཤོར་ཆེན་པོ་ཞིག་འགྲོ་བཞིན་ཡོད་པ་ཡང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། བོད་ནང་ལོགས་ཡིན་ནའི་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ཡིན་པ་ནའི་རེད། ད་ད་ལྟ་བར་དུ་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། ད་ང་ཚོ་བོད་ཀྱི་སྐད་དང་རིག་གཞུང་དེ་གལ་ཆེན་པོ་རེད་ཤག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར། ང་ཚོ་མང་པོ་ཞེ་པོ་ཅིག་ད་སྤྱི་ཚོགས་ཡོངས་ནས་ད་ག་འདྲ་བོད་ཕྱི་ནང་གཉིས་ཆར་ལོག་གི་ད་ག་འདྲ་ཅིག་ཚང་མ་ལོག་གི་སེམས་ཁུར་ཅིག་བྱས། སེམས་འཚབ་ཅིག་སྐྱེས་བྱེད་ཀྱི་ཡོད་རེད་དེ། གཙོ་བོ་དེ་ད་ཕྲུ་གུ་ཆུང་ཆུང་སྐབས་ནས་ཡང་བོད་ཡིག་ཐོག་ནས་ད་དེབ་ཀློག་ཡ་དང་བོད་ཡིག་དོ་སྣང་སླེབས་ཡ་དང་འདི་ག་ཅིག་བཟོ་དགོས་པ་རེད་བ། དེ་བཟོ་དགོས་དུས་དེའི་སྐབས་དེ་ཡ་ག་རེ་ཟེར་ན། ཕྲུ་གུ་ལ་ཡ་དེབ་ཟེར་ལབ་པ་འགྲོ་དུས་ཨ་ནི་ཡང་ཕྲུ་གུ་ཚོའི་སེམས་ཁམས་དང་མཐུན་པའི་དེབ་ཅིག་མཐོང་ཡ་ཁག་པོ་ཞེ་པོ་ཅིག་ཡོད། ད་ལྟ་ང་ཚོ་བྱིས་པའི་དེབ་མང་པོ་ཡོད་ཟེར་གྱི་ཡོད་རེད་དེ། ཡིན་ནའི་བྱིས་པའི་དེབ་དེ་ཚོའི་ནང་ལོགས་ཀྱི་རི་མོ་ཡིན་ནའི་འདྲ་འདུག་ཚོན་ཁྲ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཡིག་རིགས་ཆེ་ཆུང་ཡིན་ནའི་འདྲ་འདུག་དེ་གའི་གང་ལོག་ད་ལྟ་ང་ཚོའི་གཅིག་གི་བྱིས་པ་ད་ལྟ་ལོ་གཉིས་གསུམ་ནས་ཡར་འགོ་བཙུགས་བྱས་འདི་གས་ཀྱི་སེམས་ཁམས་མཐུན་པ་བྱས་ཡོང་བ། ད་ལྟ་ང་ཚོ་བྱིས་པའི་དེབ་མཐོང་ཡ་མང་ཆེ་བ་དེ་ད་ལྟ་བར་དུ་ལ་ཡ་མང་ཆེ་བ་དེ་ལོ་བཅུ་གྲངས་དང་དེ་འདྲས་མི་ཤེས་ཀྱི་དངོས་གནས་ཀྱི་ལོ་ཆུང་ཆུང་ནས་བྱས། དཔེར་ན་དུ་བ་ཡིན་མིན་ན་ཕྲུ་གུ་ཡ་ཟླ་བ་6་ནས་འགོ་བཙུགས་ནས་གང་ལྟར་ཅིག་དེབ་ལག་པར་སྤྲད་བྱས་དེབ་མཐུག་པོ་ཡོད་རེད། ཤོག་གུ་མཐུག་པོ་བྱེད་འཇོག་དེ་འདྲས་ཀྱི་ཡོད་རེད། ཁ་ལ་ཟ་ཆོག་གི་ཡོད་རེད། ཁ་ཤས་རས་ཀྱིས་བཟོས་བཞག་ཡོད་རེད། ཁ་ཤས་བཙེམས་བཞག་ཡོད་རེད། དེ་ཚོ་འདྲ་མི་འདྲ་མང་པོ་ཞིག་བྱེད་ཡ་ཡོད་དེ། ང་ཚོ་བོད་པའི་ནང་ལོགས་དེ་འདྲས་དཔེ་དཀོན་པོ་རེད། ཡང་བསྟན་འཛིན་ནོར་བུ་ལགས་ཀྱིས་བརྗོད་ན། བོད་ལ་བྱིས་པ་ཆུང་ཆུང་ཚོའི་སེམས་ཁམས་དང་མཐུན་པ་གི་སྒྲུང་འབྲི་མཁན་ལ་སོགས་པ་གི་ཆེད་ལས་པ་ཧ་ཅང་ཉུང་ཉུང་ཡིན་པའི་ཐད་ལ་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ལྟ་ང་ཚོ་བོད་ཡིག་ད་བོད་སྐད་རང་དང་བོད་རང་གི་ཅིག་གི་དངོས་གནས་མི་རིགས་རང་གི་གོམས་གཤིས་དང་ད་དེ་གས་དང་མཐུན་པའི་ད་ལྟ་ང་ཚོ་འགུལ་རིས་འདི་འདྲས་བསྟན་ཡག་མེད་དུས། ད་ད་ལྟ་བར་དུ་མང་པོ་ཞིག་ག་རེ་བྱས་སོང་ན། ཕྱི་རྒྱལ་ལ་ཡ་བཟོས་བཞག་པ་དེ་གས་ཚུར་བརྙན་དང་པོ་རྒྱ་ཡིག་ལ་བསྒྱུར། རྒྱ་ཡིག་ནས་བོད་སྐད་ལ་བསྒྱུར་བྱས་བྱས་དེ་འདྲས་ཅིག་ཐབས་ལམ་གཅིག་དེ་བཏིང་དགོས་རེད། གཉིས་ནས་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་ཐད་ཀར་ཕྱི་རྒྱལ་ནས་ཚུར་བསྒྱུར་རྒྱུ་དཔེ་ཉུང་ཉུང་རེད། ད་ཡིན་ན་བསྒྱུར་བ་ཡིན་ནའི་ཁོ་ཐད་ཀར་ཨིན་ཇི་ནས་བསྒྱུར་བྱེད་དུས། ད་རྩ་བའི་སྤུ་གུ་ལ་ཡ་ད་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་ད་ཤེས་བྱ་དང་དེ་གས་ཅིག་ངོ་སྤྲོད་བྱེད་ཡ་ལ་ཡ་སྤུ་གུ་ལ་ཡ་ཅིག་ནས་ཅིག་གི་ཡག་པོ་ཡོད་རེད། དེ་ལས་ཡིན་ན་ཡང་ད་དངོས་གནས་ཡང་བོད་མི་རིགས་རང་གི་ཅིག་རིག་གཞུང་དང་སྐད་ཀྱི་འགྲོ་སྟངས་ཡིན་ནའི་རེད། གོམས་གཤིས་དང་དེ་གས་དང་མཐུན་པའི་སྤུ་གུ་རང་གི་ཅིག་བསམ་བློའི་འགྲོ་སྟངས་དང་དེ་གས་འཚམ་པ་ཅིག་མེད་དུས། ད་ག་འདྲས་བྱས་ན་ཡང་མཚམས་མཚམས་ཐ་སྙད་བེད་སྤྱོད་བྱེད་ཡ་ཐོག་ལ་ཡ་ཞེ་པོ་ཅིག་གི་ཁྱད་པར་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ད་མ་འོངས་པ་དེ་ང་ཚོ་གཞོན་སྐྱེས་ནང་ལོགས་ནས་ད་དངོས་གནས་དེང་རབས་ཀྱི་འཕྲུལ་ཆས་ཤེས་མཁན་དེ་ཚོས་རིམ་པས་རིམ་པས་ཀྱི་ད་དངོས་གནས་བོད་རང་གི་ཁྱད་ཆོས་ཀྱི་ཐོག་ནས་དེ་བྱེད་ཡ་དེ་འདྲས་ཅིག་བཟོ་ཐུབ་ན་ཡག་པོ་འདུག་བསམ་འདུག་ཡང་བསྟན་འཛིན་ནོར་བུ་དང་ཁོང་གི་བཟའ་ཟླ་གཉིས་ཀྱིས་ཨ་མི་རི་ཀ་གི་ནང་འཚར་ལོངས་བྱུང་བཞིན་པའི་རང་གི་བྱིས་པ་ཚོ་སྐྱེད་སྲིང་བྱ་ཕྱོགས་ཉམས་མྱོང་གཞི་ལ་བཞག་ནས། བོད་ཀྱི་བྱིས་པ་ཆུང་ཆུང་ཚོའི་སེམས་ཁམས་དང་མཐུན་པ་གི་བྱིས་པ་གི་སྒྲུང་གི་ཐད་ལ་ཕྱག་ལས་གནང་འགོ་བཙུགས་ཤིང་། བྱིས་སྒྲུང་གི་དེབ་ཁག་ཅིག་པར་སྐྲུན་གྱིས་བོད་མདོ་དབུས་ཁམས་གསུམ་གྱི་ནང་དུ་རིན་པ་མི་དགོས་པ་གི་ཐོག་ནས་འགྲེམས་སྤེལ་བྱས་ཡོད་པ་རེད་འདུག་ད་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། མཚམས་འདི་ནས་ང་ཚོས་ལྷག་དཀར་དམ་བཅའ་ཞེས་པའི་དྲ་ཚིགས་ཤིག་གི་ངོས་སུ་ད་ངང་པ་ཆུང་ཆུང་དང་གོང་ས་མཆོག་ཞེས་པའི་འགུལ་རིས་ལ་སྦྱར་ཡོད་རྒྱུ་གི་བོད་ཀྱི་བྱིས་པ་ཆུང་ཆུང་ཚོ་ཉན་ན་སྤྲོ་བོ་ཡོད་རྒྱུ་གི་བརྙན་པར་ཞིག་ལ་མཉམ་དུ་ལྟ། ཡ་ག་རང་ངའི་ཨ་མ་མ་རེད། ཞི་མི་དེ་རང་ངའི་ཨ་མ་མ་རེད། འོ་ན་ངའི་ཨ་མ་སུ་ཡིན་ན། གང་ཟིག་ན་ཡོད་ནི་ན། ང་ཨ་མ་ཟིག་ཡོད་ཅོ་ཡོད་ནི་རེད་དྲ། ངས་ཡིན་གཅིག་མིན་གཉིས་བཙལ་ཡེ་རྙེད་དགོ་གི། དེ་བསམ་ནས་འགྱོ་གོ་ནོ་ལམ་ཁ་གི། གྲྭ་བ་ཆུང་ཆུང་ཟིག་ག་ཐུག་བཏང་ཟིག་ངང་བ་ཆུང་ཆུང་གིས། ཁྱོད་ངའི་ཨ་མ་ཨེ་ཡིན། གྲྭ་བ་དེ་གིས་ཅང་ར་མི་གསུང་ང་། ངང་བ་ཆུང་ཆུང་ལག་ག་བཟུང་ངས། ཁང་བ་གི་རྡོ་སྐས་ཐོག་ནས་ཡར་ར་མཐོ་ས་ཟིག་ག་ཕེབས་སོང་ཟིག་ཡར་ར་མཐོ་ས་ཟིག་ག་སོང་བས་སྒེའུ་ཁུང་གི་ནང་ནས་ཕྱིར་ར་བསྐོར་རས་ངང་བ་ཆུང་ཆུང་ཁུར་གི་ཚང་གི་ནང་ང་བཞག་བཏང་ཟིག་སྐབས་དེ་ངང་བ་ཆུང་ཆུང་གི་ཨ་མ་ར་ཐོན་བཏང་ཟིག་ངང་བ་ཆུང་ཆུང་གིས་ཁུར་གི་ཨ་མ་ཡོང་གོ་ནོ་རིག་གེ་དགའ་ཡི། ཨ་མ་ཨ་མ། ང་ཁྱོད་བཙལ་གི་སོང་ནི་ཡ། ཨ་མ་གིས་ར། ཨ་མའི་གཅེས་ཕྲུག་ཨ་མ་ཁྱོད་ཟ་མ་ཟིག་བཙལ་གི་སོང་ནི་ཡ། དེ་ཟེར་ནས་ཁོ་མ་བུ་གཉིས་ཀ་མཉམ་པོ་ཚང་གི་ནང་གི་ཉལ་ཡི་སྐྱིད་པོ་ཡི་བསྡད་བཏང་ནི་རེད། དེ་རིང་ང་ཚོས་བྱིས་པ་ཆུང་ཆུང་ཚོའི་སེམས་ཁམས་དང་མཐུན་པ་གི་རིག་གནས་ཀྱི་དགོས་མཁོ་གི་ཕྱོགས་ལ་གླེང་སློང་ཆུང་ཆུང་ཙམ་བྱས་པ་ཡིན། དུས་སྐབས་ལ་ང་ཡིན་ན་ཡང་བྱིས་པ་གི་སེམས་ཁམས་དང་མཐུན་པ་གི་གཞས་ཤིག་གཟིགས་འབུལ་ཞུ་འདོད་གི་རྐྱེན་བྱས་ཏེ་ཞིབ་འཇུག་ག་ཚོད་ཅིག་བྱས་ན་ར། བྱིས་པ་རང་གི་སེམས་ཁམས་དང་མཐུན་པ་གི་གཞས་ཚབ་མཚོན་ཞིག་ངོ་མ་རྙེད་ཁག་པོ་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོའི་སྤྱི་ཚོགས་ཀྱི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།